Thank you, thank you. ཚང་མ་བབས་པའི་ད་ཡར་ཤི། Justin is the master chef. Good morning. བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ད་དེ་རིང་ཡང་ཊུར་གྱི་སྐུ་ཞབས་ཚོ་པེ་ཀིང་བྱེད་ཚར་སོང་། མོ་ཊ་ཚང་མ་ཅ་ལག་ཚང་མ་བླུགས་ཡིན་པ་ཞོགས་ཀས་སྔ་པོ་ནས། ཨ་ནི་རུམ་བསྡད་ས་ནི་དཔེ་སྐྱིད་པོ་ཡོད་ར། ཨ་ནི་རུམ་ཚང་མ་གཙང་མ་བཟོས་ཡིན་པ། ཨ་ནི་ད་དེ་རིང་ཡང་ཊུར་གྱི་སྐུ་ཞབས་ཚོ་ས་ཆ་གསར་པ་འགྲོ་ཡས་རེད། ད་དེ་རིང་ཐག་རིང་པོ་ཞེ་དྲག་འགྲོ་བ་མ་རེད། ད་ཆུ་ཚོད་4་མ་ཞིག་འགྲོ་བ་མ་རེད། པམ་ཌེ་ཛར་ལབ་ཀྱི་རོ། དེ་ང་ཚོ་གི་མོ་ཊ་ད། ཨ་ནི་ཀེ་ལི་ཧྥོར་ནི་ཡའི་ནང་ལོགས་རེད་རོ། ཨ་ནི་ང་ཚོ་ཀེ་ལི་ཧྥོར་ནི་ཡ་ལ་འགྲོ་བཞག་གི་རེད་དེ་རིང་ཡོ། ཨ་ནི་དེའི་རྗེས་ལ་ང་ཚོ་གི་ཅ་ལག་ཆ་ཚང་བླུགས་ས་ཡིན་དེ་ནང་ལ། པེ་ཀིང་ཚང་མ་བྱས་ཚར་རུ་ང་ཚོ་དེ། ཨ་ནི་ཁ་སང་ཉི་མ་བཞི་ལྔ་ཞིག་ཕི་ནིག་སི་བསྡད་ཡིན་པ། ག་རེ་བྱས་ཤག་ལྟ་བ་མ་རེད་ཡང་། ཚང་མ་ལ་ཤེར་ཆུང་ཆུང་ཞིག་བྱེད་དགོས་བསམ་སོང་། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཏན་ཏན། Okay, Justin, where are we going? We're going to play volleyball. Wow. What is this? Protection amulet. Protection amulet. Volleyball time. ཁ་སང་ཉི་མ་བཞི་ནས་ཊུར་གྱི་སྐུ་ཞབས་ཚོ་ཕི་ནིག་སི་ལའི་ས་ཆ་དེ་སླེབས་བསྡད་ཡོད་ར། ཨ་ནི་ད་དེ་རིང་ཨ་ནི་དེ་བ་ལ་ང་ཚོ་སྤྱན་རས་གཟིགས་ཀྱི་མཚམས་བསྡད་བསྡད་ཡོད་རེད། ཕྱི་རྒྱལ་དུ་ཆ་ལ་ཡོད། ཨ་ནི་དེ་རིང་ང་ཚོ་མཚམས་གྲོལ་འགྲོ་དགོས་རེད། ཨ་ནི་ཉི་མ་མཐའ་མ་འགྲོ་རེད། ཨ་ནི་ང་ཚོ་མཐའ་མ་ལ་ཚོགས་གྲ་རྒྱས་པོ་ཞིག་ཕུལ། ཨ་ནི་མཚམས་དེ་གྲོལ་དགོས་བསམ་སོང་། ཨ་ནི་འོ་དེ་ནི་འགྲོ་རེད། ཨ་ནི་ཕྱི་རྒྱལ་ཁ་ཤས་མཚམས་ལ་དཔེ་མང་པོ་བསྡད་ས་ཞིག་ངས་མ་ཡོད། ཨ་ནི་ཁ་ཤས་གསར་པ་འགྲོ་རེད་ཤག་ཨ་ནི་ཚང་མ་ང་ཚོ་ཆོས་ལ་དོ་སྣང་ཤུགས་ཆེན་པོ་ཡོད་ད། ཁོ་ཚོ་རྒྱ་གར་དང་ནེ་པཱལ་དེ་བ་མང་པོ་འགྲོ་ནས་སླེབས་ཀྱི་ཡོད་རེད་ར། ཨ་ནི་ད་ང་ཚོ་གི་མཛད་རིམ་ཚོགས་ས་ནི་ས་ཆ་དཔེ་སྐྱིད་པོ་ཡོད་ར། དེ་འུ་ལྟ་ན་དེ་ལྟ། ཨ་ནི་ད་དེ་རིང་མཐའ་མ་ཡིན་ཙང་ཨ་ནི་ཕྱི་རྒྱལ་དུ་ཚོ་སྐད་ཆ་དྲི་དགོས་བསམ། མཚམས་ག་འདྲ་བྱུང་ས། ག་འདྲ་བྱུང་སོང་ཟེར་ཡོ། ཨ་ནི་འདི་ང་ཚོ་གི་འདི་རེད། ཨ་ནི་ནང་ལོགས་ཊུར་བཏང་བ་མ་རེད། ཏན་ཏན་ནང་ལོགས་འཛུལ་བ་དང་དང་པོ་རླུང་རྟ་ཞིག་སྤར་བཞག་དོ། ཨ་ནི་འདི་ལ་སྒྲོལ་མ་གི་སྐུ་ཞིག་གདན་འདྲེན་ཞུས་ཤག་ཨ་ནི་འདི་ཚང་མ་ཁོ་ཚོ་གི་ཚོང་ཁང་རེད་རོ། ཨ་ནི་ཚང་མ་མེ་ཏོག་གི་བཟོས་རྒྱུ་རེད་ད། ཁོ་ཚོ་མེ་ཏོག་ལས་ཀ་བྱེད་མཁན་རོ། ཨ་ནི་ག་འདི་བཟོས་ཤག་ད། འདི་ཚང་མ་མེ་ཏོག་གི་བཟོས་རྒྱུ་རེད་ད། མེ་ཏོག་འདྲ་མི་འདྲ་གི་ཡོད། ཨ་ནི་མཚམས་མཚམས་ཁོ་ཚོ་གི་འདི་ནང་ལ་འདི་ཇོའི་ཇུས་ལབ་དོ། འདི་ཁོ་ཚོ་ཇ་དང་ཆུ་ནང་བླུགས་འཐུང་གི་འདུག་ར། གཟུགས་པོ་ཤུགས་ཕན་པོ་ཡོད་རེད་ས། འདི་ཚང་མ་ལ་ཁོ་རང་དོན་དག་རེ་རེ་བཤད་འདུག་ཨ་ནི་སྙིང་རྗེ་པོ་ཞིག་འདུག་ར། ཨ་ནི་འདི་ཡོད་ཀྱི་ཅོག་ལེཊ། ཨ་ནི་འདུག་སེ་འགྲོ་ན་ཁོ་ཚོ་གི་ཅོག་ལེཊ་བཟོས་ཡོད་རེད་ད། འདི་པུ་ར་ཚོང་ཁང་ཡིན་འདུག་ཨ་ནི་འདི་ལ་ཁོ་ཚོ་གི་ཅོག་ལེཊ་བཟོས་ཤག་རེད། ཅོག་ལེཊ་དེ་དོ། ཨ་སི་བྲིས་ཤག་དོ་ཅོག་ལེཊ་སྒང་ལ། ཅོག་ལེཊ་ཡང་སྣ་ཁ་འདྲ་མི་འདྲ་ཡོད་རེད། དེ་ཀར་ཌ་མོམ་རེད་ད། འདི་ཌརཀ་ཅོག་ལེཊ། ཌརཀ་ཅོག་ལེཊ། འདི་ཚང་མ་ཅོག་ལེཊ་ཟ་གིན་ཟ་གིན་མེ་ཌི་ཊེ་ཤན་བྱས་ཡིན་ལབ་ཀྱི་འདུག་མེ་ཌི་ཊེ་ཤན་ཅོག་ལེཊ་ཅིག་ལབ་ཀྱི་འདུག་འདི་ཚང་མ་མེ་ཏོག་གི་ཇ་བཟོས་བཞག་རེད་ད། ཊི། ཝིས་ཌམ་ནེག་ཊར་ཊི། འདི་ཚང་མ་ཊི་རེད་དོ། མེ་ཏོག་གི་རེད་ད་ཚང་མ་ཆ་ཚང་མ། ཨ་ནི་ཁ་སང་ཉི་མ་གསུམ་བཞི་ནི། Justin is the master chef. Wow. Gracias. Whoa. གཅིག་གཉིས། ནང་ལོགས་ང་ཚོ་མཚམས་ཉི་མ་གཉིས་ཀྱི་རི་ཊི་རིཊ་ཡོད་རེད། So other than my day job, I've sort of been just doing How are you? I'm good. Just How to do it, okay? Casey, What? How's your retreat? Justin. My retreat is celestial and ethereal and Chenrezig-like and Yeah, okay. lots and lots of food. What? Right here. Cookie number one. Cookie number one. Rinpoche. Cookie two. Are you taking pictures? No. I taking picture. This is for Rinpoche. Give this to Rinpoche for me. For Rinpoche. And Geshe Phuntsok get cookies. Oh, they don't eat cookies. They don't? Then I will put it there. Fruit. Papaya. They get no cookies. They get papaya. You want a plate? No, no, no. We are fine. I just taking the videos. You just say, I'm leaving. Okay. In all these videos. Coffee. Visualize like that you are offering, okay? It will be a nice melody, but hopefully you'll join me. ཚོགས་ཀྱི་འཁོར་ལོ་Thank you. Thank you. This is just to remember. So the blessing will be always with you. For flower duty. Thank you. Blessing. Oh, shit. Thank you so much for having me. Thank you. Thank you. དགེ་བཤེས་ཕུན་ཚོགས་རྒྱགས་པ་བཟོ་མཁན་ཁོ་རེད་ད། Okay, thank you. Thank you. Thank you. Oh. ད་ཉིན་གུང་ཁ་ལག་ཞིམ་པོ་བཟོས་ས་ཡང་། ཝེད་ནམ་གྱི་ཁང་པ་ནང་ལ། ཁང་པ་དེ་དགོན་པ་སླེབས་པ་ནང་བཞིན་རེད་མི་འདུག་སྐུ་དང་དེ་ཚོ་བཞུགས་ཡོད་རེད་ད། ཐང་ག་དེ་ཚོ་ཡོད། དེ་རིང་ང་ཚོ་ཡང་རྒན་རྒྱལ་པོ་ནང་ལ་ཁ་ལག་ཟ་ག་སླེབས་ད། རྒན་རྒྱལ་པོ་ནང་ག་རེ་ག་རེ་ཟོས་ཡིན། ཕིང་འདི་ལ་ཏོག་ཧྥུ་བྱས་ཨ་ནི། དེ་པེ་ཙེ་བྱས། ཁ་ལག་ཞིམ་པོ་ཞིག་ཟོས་འདུག་ད། སྐྱེ་ཚེ། Sorry, sorry. Today is a Suri house. འདི་ཀེ་ལ་གི་པགས་པ་ནང་འདྲེས་འགྲོ་བྱས་རེད་ད། འདི་མིང་འདི་ང་ཡང་མེད་ད་འདི། ཀེ་ལ་པགས་པ་ནང་འདྲེས་བླུགས་རྒྱུ་རེད། འདི་ག་རེད། འདི་ཆའི། ཆའི། ཨོ། སུ་རེད། ཁམ་པ་རྫིག་པོ་འདུག་ད། འདི་ག་རེད་ཕ་གི་འདི། སུབ། ཨོ། ཐུག་པ་ཞིམ་མདོག་ཁ་པོ་ཞིག་འདུག་ད་ཕ་གི་ཐུག་པ་འདི། འདི་ཐུག་པ་འདི་ཞིམ་མདོག་ཁ་པོ་ཞིག་འདུག་ཨ་མ། རྒན་རྒྱལ་པོ་ནང་རེད་ད། རྒྱལ་པོ་ནང་། རྒྱལ་པོ་ནང་ལ། Okay, let's go. རྒྱ་དུ་ག་ནི་རྫིག་པོ་བཏིང་ཤི་ད་གྲ་སྒྲིག་ཞུ་བྱེད་ཤི། མཆོད་ཁང་འདི། སྐུ་དང་ཐང་ག་བྲིས་རྒྱུ་རྙིང་པ་དེ་འདྲ་བཞུགས་ཡོད་རེད་ད། ད་འདི་ཕྱི་རྒྱལ་ནང་རེད་ལབ་ན་ཡིད་ཆེས་ས་རེད། ཨ་མ་ཁོ་རང་ཝེད་ནམ་རེད་ར། འདི། ཐང་ག་འདི་ཚོ་ག་འདྲ་བཤམས་ཤག་ལོ་ཆ་ཆེ་ང་ཚོ་ལ་ཁ་ལག་ལ་སྐད་བཏང་གི་རེད་རོ། སྦྱིན་བདག་དཔེ་རྙིང་པ་དེ་འདྲ་རེད་ཤག་ངོ་ཤེས་པ་ཡོད། མཆོད་ཁང་བྱས། Sun is coming. ཡ། ད་ཇེ་ནི་ཕར་འགྲོ་ཡ་རེད། ཇེ་ནི་ཕར། Crazy man. Bye bye, thank you. ཉི་མ་བཞི་ལྔ་ནི་ཁོང་ང་ཚོ་རོགས་པ་བྱེད་ནི་བསྡད་རེད་ད། ད་འགྲོ་ཡ་རེད་ཤག bye bye. Beautiful, beautiful trip back. Thank you. Thank you, thank you. ཚང་མ་bye bye་བཏང་ཡ་རེད་ཤག Yes, you come back. བཀྲ་ཤིས་བདེ་ལེགས། ད་འབྱོར་ཚར་སོང་ད། པམ་ཌི་ཛར་ཊི། ང་ཚོ་བསྡད་ས་ཅར་ཆི་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ད་ནང་ལོགས་ཅ་ལག་དེ་ཚོ་བླུགས། ཨེན་ཐུག་གི་མ་རེད། ཏན་ཏན།